རྣམ་པ་ལྷན་རྒྱས་ཚང་མ་ལྷག་དཀར་གྱི་ཉིན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་གཙུག་ལག་རབ་འབྱམས་པའི་སློབ་མ་ཚོས་བོད་ཀྱི་རིག་གཞུང་དང་སྐད་ཡིག་གི་སྐོར་མཐར་ཕྱིན་དཔྱད་རྩོམ་བྲིས་པའི་སྐོར་ལ་ང་ཚོ་གླེང་མོལ་ཞུ་གི་ཡིན། དེ་རིང་གི་ལེ་ཚན་གཉིས་པའི་ནང་ཨ་ནི་སྐལ་བཟང་དཔལ་ལྡན་ལགས་དང་ཨུ་རྒྱན་ནོར་འཛོམས་གཉིས་དང་ལྷན་དུ་ཨ་ནི་ཁོ་རང་གཉིས་ཀྱི་མཐར་ཕྱིན་དཔྱད་རྩོམ་གྱི་བརྗོད་གཞི་ཁག་གི་སྐོར་ལ་ང་ཚོ་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ལ་ང་ཚོས་ཨ་ནི་སྐལ་བཟང་དཔལ་ལྡན་ལགས་དང་ལྷན་དུ་ཨ་ནི་ཁོ་རང་གི་ཨ་ནི་མཐར་ཕྱིན་དཔྱད་རྩོམ་གྱི་བརྗོད་གཞི་འདི་ཆགས་ཀྱི་འདུག་ཨ་ནི་བྱེས་ཀྱི་འབྲས་སྤུངས་སྒོ་མང་གྲྭ་ཚང་གི་སྒྱུ་རྩལ་རྩོམ་རིག་གི་བྱུང་རིམ་དང་གནས་བབ་ལ་དཔྱད་པ། ཨ་ནི་ང་རང་ཚོས་ཨ་ནི་ད་ལྟ་ཁོ་རང་དང་ལྷན་དུ་ཨ་ནི་ཁོ་རང་གི་ཨ་ནི་ཆེད་རྩོམ་གྱི་ནང་དོན་དང་ཨ་ནི་གྲུབ་འབྲས་ཁག་ཅིག་སྐོར་གླེང་མོལ་ཞུ་གི་ཡིན། ཨ་ནི་སྐལ་བཟང་དཔལ་ལྡན་ལགས་དེ་རིང་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལན་ཞུ་ཡ་ཡིན། ལགས་སོ། ཨ་ནི་བོད་ཀྱི་བརྙན་འཕྲིན་གཟིགས་མཁན་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ད་ངའི་དྲི་བ་ཐོག་མ་དེ་འདི་ཡིན། ད་མི་མང་པོ་ཅིག་གི་བསམ་བློ་ནང་དེ་འདྲས་ཅིག་ཡོད་རེད། དཔེར་ན་ད་ཅིག་ཁ་ལོ་སྒྱུ་རྩལ་རྩོམ་རིག་ཟེར་ན་ག་འདྲས་ཅིག་ཡིན་ན་ལབ་ནས་100%ད་དྲི་བ་དང་དོགས་འདྲི་དེ་ཡོད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་བ། ཐོག་མར་ཁྱེད་རང་ངོས་ནས་ཨ་ནི་སྒྱུ་རྩལ་རྩོམ་རིག་ཟེར་ན་ག་འདྲས་ཅིག་ལ་གོ་དགོས་ཀྱི་ཡོད་མེད་དེའི་སྐོར་གསུངས་དང་། ལགས། ཨ་ནི་ད་ང་རང་གི་ངོས་ནས་ཨ་ནི་སྒྱུ་རྩལ་རྩོམ་རིག་ཟེར་ཡ་དེ་ག་འདྲ་ཟེར་གྱི་ན། སྤྱིར་བཏང་སྒྱུ་རྩལ་རྩོམ་རིག་ལ་ད་ཨ་ནི་འགྲེལ་བཤད་རྒྱག་སྟངས་ད་མ་འདྲ་བ་མང་པོ་ཅིག་ཡོད་རེད། ཡིན་ན་ཡང་ང་རང་གི་ངོས་ནས་ག་རེ་ཟེར་ན། སྒྱུ་རྩལ་རྩོམ་རིག་ཟེར་བ་དེ་ག་རེ་ཟེར་ན། སོ་སོའི་དགའ་སྐྱོ་ཆགས་སྡང་གི་ཚོར་བ་དེ་ཕྱི་ལོགས་ལ་ད་གང་ཐུབ་ཐུབ་མངོན་ཐུབ་ཡ་དང་། ཨ་ནི་སོ་སོའི་བསམ་ཚུལ་གང་ཡོད་པ་དེ་ད་ཅིག་གང་ཐུབ་ཐུབ་ཅིག་བསྒྱུར་ཐུབ་པ། འོ་ད་དེ་འདྲའི་ཅིག་ལ་ཅིག་སྒྱུ་རྩལ་རྩོམ་རིག་ལ་ཅིག་ངོས་འཛིན་ཅིག་བཞག་ན་ད་ཕལ་ཆེར་ཅིག་མ་འགྲིག་ག་ཡོད་ཀྱི་མ་རེད་བསམ་གྱི་འདུག་ལགས། ལགས་སོ། ད་དཔེར་ན་ཅིག་ཁ་ལོ་རེད། ད་སྒྱུ་རྩལ་རྩོམ་རིག་ཟེར་དུས་ཙམ་པ་ལ་འདིར་ཡང་དམིགས་བསལ་ཁྱད་ཆོས་འདྲ་ཡོད་རེད་བ། ཨ་ནི་དམིགས་བསལ་ཁྱད་ཆོས་ག་རེ་ཡོད་རེད། ད་ང་ཚོས་དཔེར་ན་ཅིག་སློབ་སྦྱོང་བྱེད་དགོས་ཀྱི་ཡོད་ན་འདི་སྒྱུ་རྩལ་རྩོམ་རིག་རེད་ཤག་ལབ་ནས་ད་ང་ཚོ་ངོས་ནས་དབྱེ་བ་དཔྱད་དགོས་ཀྱི་ཡོད་ར། རྩོམ་རིག་གཞན་པ་དང་། འདི་དབྱེ་བ་དཔྱད་ས་གི་དབྱེ་མཚམས་རེད། དང་ཞིག་ད་ཁྱད་ཆོས་གཙོ་བོ་དེ་ག་རེ་རེད། ལགས། ད་དེ་སྤྱིར་བཏང་ད་སྒྱུ་རྩལ་རྩོམ་རིག་གི་ཁྱད་ཆོས་དེ་ན་ད་ནི་ངས་གོང་ནས་ཞུས་ད་འདྲ་བོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་སྤྱིར་བཏང་གང་ཟག་སོ་སོ་སྒེར་གྱི་ངོས་ནས་ད་ག་རེ་སོ་སོ་ཅིག་བསམ་བློ་ད་སྐབས་དེ་སྐབས་དེ་སོ་སོའི་བསམ་བློ་ནང་ག་རེ་ཤར་ཡ་དེ་སོ་སོ་མ་ཅིག་ཡིག་ཐོག་ག་ཕབ་ཡ་ཟེར་གོ་ལ་སོ་སོ་དེ་འཆར་ཡན་རིང་ལུགས་ཟེར་གྱི་འདུག་འོ་ནམ་རྒྱུན་དེ་ཅིག་དེ་འདྲའི་ཞིག་ལ་ཅིག་གོ་བ་ལེན་དགོས། ད་དེ་ཚོ་ག་རེ་ཟེར་ན་ཁོ་སྒྱུ་རྩལ་རྩོམ་རིག་གི་ཁྱད་ཆོས་འདྲ་བོ་དེ་ངོས་འཛིན་ཅིག་བཞག་ན་ད་མ་འགྲིག་ག་ཡོད་མ་རེད། དེ་ཅིག་ད་སྤྱིར་བཏང་དུ་རྩོམ་རིག་སྤྱི་ལ་གོ་བ་འདྲ་བོ་ཅིག་ལེན་ཡིན་ནའང་། ད་ལྟ་བར་དུ་ཅིག་ང་རང་ཚོའི་ཅིག་བོད་ཀྱི་སྐད་ཡིག་ལ་ད་བོད་ལ་ད་བོད་པ་ཡི་གེ་དར་ནས་ད་ལྟའི་བར་དུ་ད་ལོ་ངོ་སྟོང་ཕྲག་བཞི་ལྷག་ཅིག་འགྲོ་ཡོད། ད་དེའི་རིང་ཐང་དེ་ལ་ག་རེ་ཟེར་ན་བོད་ཀྱི་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་དེ་ག་རེ་ཟེར་ན་རྩོམ་རིག་ཁོ་ན་ལ་བརྟེན་ནས་གནས་ཡོད་ར། བྱེད་དུས་སྒང་ལ་ད་འདི་ཚོ་ག་རེ་ཟེར་ན་ང་རང་ཚོ་ཅིག་སློབ་སྦྱོང་བྱེད་ཐུབ་ཡ་དང་། ཨ་ནི་ག་རེ་ཟེར་ན་རིག་གཞུང་དང་འབྲེལ་བའི་ཆེད་ཅིག་ཉར་ཚགས་བྱེད་ཐུབ་ཡ་འདི་རྩོམ་རིག་ཅིག་གི་ད་ག་རེ་སྤྱི་ཚོགས་རྩོམ་རིག་ཟེར་ན་འདྲ། ད་སྤྱི་ཚོགས་རྩོམ་རིག་གི་ཁྱད་ཆོས་ཅིག་ལ་ངོས་འཛིན་བྱས་བཞག་ཡ་ན་ད་མ་འགྲིག་ག་ཡོད་ཀྱི་མ་རེད་བསམ་གྱི་འདུག་ལགས། ལགས་སོ། ད་ད་ལྟ་ང་ཚོ་ད་ཉམས་ཞིབ་པ་མང་པོ་ཅིག་གིས་དེ་འདྲའི་བསམ་ཚུལ་ཅིག་ཡོད་རེད། ང་རང་ཚོ་བོད་མི་རིགས་ཀྱི་སྐད་ཡིག་དེ་ཧ་ཅང་གི་ད་གཉན་འཕྲང་གི་དུས་ཚོད་ཅིག་ལ་སླེབས་འདུག་ཟེར་བ། ད་ཁྱེད་རང་གི་བསམ་པ་ཡིན་ན་དོ་ར་ང་ཚོ་རྩོམ་རིག་བརྒྱུད་བྱས་ང་རང་ཚོའི་ད་བོད་མི་རིགས་ཀྱི་ད་བླ་སྲོག་ལྟ་བུ་ད་སྐད་ཡིག་དེ་ཨ་ནི་དེ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཡོང་ཡག་གི་ཆེད་དུ་ཕན་ནུས་འདྲ་བོ་ག་འདྲ་ཡོང་གི་ཡོད་རེད་བསམ་གྱི་འདུག་ལགས། ད་དེ་ད་ལྟ་གོང་ནས་ཅིག་ཞུས་ཟིན་པ་དེ་ཅིག་བྱས་ཨ་ནི་སྤྱིར་བཏང་ང་རང་ཚོའི་བོད་པའི་ད་ཡི་གེ་དར་ནས་ད་ལོ་ངོ་སྟོང་ཕྲག་གཅིག་ལྷག་ཅིག་བྱུང་ཡོད་རེད། ད་དེ་ཡིན་དུས་སྒང་ལ་ད་མ་འོངས་པ་ན་ཡང་ག་རེ་ཟེར་ན་ང་ཚོས་ཅིག་སྐད་ཡིག་འདི་ཡར་རྒྱས་གཏོང་དགོས་ཀྱི་ཡོད་པ་ཡིན་ན། ག་རེ་ཟེར་ན། སྒྱུ་རྩལ་རྩོམ་རིག་འདི་ཡར་རྒྱས་གཏོང་དགོས་ཀྱི་འདུག་བསམ་གྱི་འདུག་ར། སྒྱུ་རྩལ་རྩོམ་རིག་འདི་ག་ཚོད་ཅིག་ཡར་རྒྱས་ཕྱིན་པ་ཡིན་པ་ཡིན་ན། དེ་ཙམ་གྱིས་ག་རེ་ཟེར་ན་བོད་ཀྱི་སྐད་ཡིག་འདི་ཡར་རྒྱས་དང་གོང་འཕེལ་ལ་འགྲོ་གི་ཡོད་རེད། དེ་ཙམ་གྱིས་བོད་ཀྱི་སྐད་ཡིག་འདི་ལ་ཡང་ཅིག་ཕན་ཐོགས་ཡང་ངེས་ཅན་ཅིག་བྱུང་གི་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ད་ངས་ཨ་ནི་དྲི་བ་མཐའ་མ་དེ་དེ་ཡིན། ད་ཁྱེད་རང་གིས་སྤྱིར་བཏང་ནས་ད་ལྟ་མཐར་ཕྱིན་གྱི་ཆེད་རྩོམ་གྱི་བརྗོད་གཞི་འདི་སྤྱིར་བཏང་ནས་ད་ལྟ་འབྲས་སྤུངས་སྒོ་མང་གྲྭ་ཚང་གི་རྩོམ་རིག་གི་དཔེར་ན་ཅིག་ག་ལབ་རེད། རྩོམ་རིག་ཐོག་ཆགས་བསྡད་ཀྱི་འདུག་བ། ཡིན་པས་ན་ད་ཁྱེད་རང་གིས་ཉམས་ཞིབ་བྱས་པའི་སྐབས་སུ་100%བཙན་བྱོལ་ནང་གི་ད་ང་ཚོ་དགོན་སྡེ་ཁག་གི་ཡང་དཔེར་ན་ཅིག་ག་ལབ་སྒྱུ་རྩལ་རྩོམ་རིག་དང་དེ་ཚོའི་ཐོག་ལ་100%སློབ་སྦྱོང་གནང་ཡོད་དུས་ཙམ་པ་ལ། ད་ངའི་དྲི་བ་དེ་འདི་ཡིན། ད་བཙན་བྱོལ་ནང་ང་ཚོ་དགོན་སྡེ་གི་སྒྱུ་རྩལ་རྩོམ་རིག་ལ་ད་ཅིག་ལེགས་པའི་ཆ་དང་ཞན་པའི་ཆ་རུ་ག་རེ་མཐོང་གི་འདུག་ལགས། ཨོ། ད་ལྟ་ད་འདི་གྲྭ་ཚང་གི་རྩོམ་རིག་གི་འཕེལ་རིམ་སྐོར་ནས་ལེགས་པའི་ཆ་ག་རེ་ཡོད་ཟེར་ན། གྲྭ་ཚང་གི་མཁན་ཟུར་ཚུལ་ཁྲིམས་རྒྱལ་པོ་ཟེར་ཁོང་གི་ད་ལྟ་ཕྱི་གླིང་གི་གྲུབ་མཐའ་གི་རྟགས་འདོད་ཚུལ་དང་ཚད་མ་གི་སྐོར་ཅིག་ཡོད་རེད། ཁོང་གི་བསམ་ཚུལ་དེ་ད་བོད་ཕྱི་ནང་གཉིས་གང་གི་ཆ་ནས་ཡིན་ན་ད་གང་བ་ཡིན་ན་རྒྱུགས་ཆེན་པོ་ཅིག་རེད། དེ་རེད། ད་ག་ནང་བཞིན་གྲྭ་ཚང་གི་ད་ལྟ་ད་སྔོན་མ་འབྲས་སྤུངས་ཁྲི་པ་མཁན་ཁྲི་དམ་པ་དམ་པའི་ཁོང་གི་མཛད་བཞག་པའི་སྒོ་མང་ཆོས་འབྱུང་དེ་ཡང་ད་ལྟ་ང་ཚོ་ད་བོད་ཕྱི་ནང་གཉིས་གང་ཡིན་ན་དེ་སྲིད་ཇུས་ཆེན་པོ་ཅིག་རེད། དེ་འདྲ་ད་དེ་ཚོ་ག་རེ་ཟེར་ན་ད་དེ་ དེ་རེད། ད་དེ་མ་ཡིན་པའི་སྒྱུ་རྩལ་རྩོམ་རིག་གི་ཆ་ནས་ཡིན་ན་ད་ལྟ་ཀླུ་མྱི་ཧེ་རུ་ཀ་གི་ཁོང་གི་སྙན་ངག་བརྩམས་ཆོས་མང་པོ་མཛད་ཡོད་རེད། ད་དེ་ཚོ་བོད་ཕྱི་ནང་གང་བ་ཡིན་ན་གདེང་འཇོག་ཆེན་པོ་གནང་གི་ཡོད་རེད། ད་ག་ནང་བཞིན་རྔ་བ་ཆོས་གྲགས་ལགས་ཁོང་གི་ད་ལྟ་སྙན་ངག་བརྩམས་ཆོས་ཁ་ཤས་ཅིག་ཡོད་རེད། རྒྱ་གར་གྱི་སྒྲོལ་མ་རང་བྱུང་གོ་ར་ཟེར་ཡ་དེ་བསྒྱུར་ཡོད་རེད། དེ་ཚོ་ཡིན་པ་ཡིན་ན་ཡང་ད་ལྟ་ཅིག་སྤྱི་ཚོགས་ནང་ཡང་དེ་ཞིག་རྒྱུགས་ཆེན་པོ་དང་སྐད་གྲགས་ཡོད་པའི་དེ་འདྲ་ཞིག་རེད། ད་དེ་ཚོ་ག་རེ་ཟེར་ན་ཅིག་ལེགས་པའི་ཆ་ཞིག་ལ་ད་ངོས་འཛིན་བྱེད་བྱ་ན་འགྲིག་གི་འདུག་ད་ཀླུ་མྱི་ཧེ་རུ་ཀ་དང་རྔ་བ་ཆོས་གྲགས་རྣམ་པ་གཉིས་ཡིན་ན་སྔོན་མ་གོ་མ་ད་ས་ནས་སློབ་གཉེར་གནང་མྱོང་མཁན་དེ་འདྲ་རེད། ད་ག་ནང་བཞིན་ཞན་པ་ད་ཞན་ཆ་གི་སྐོར་གྱི་བཤད་ཡིན་ན། ད་ལྟ་ང་ཚོས་བསམ་འཆར་རེ་ལས་ལོ་ངོ་62་ཀྱི་ནང་ལོགས་ལ་ང་ཚོའི་དགོན་སྡེ་སྤྱི་ཚོགས་ནང་ལ་ད་ཆོས་ལུགས་ཀྱི་ནང་དོན་ལྡན་པའི་ག་རེ་ཟེར་ན་སྒྱུ་རྩལ་རྩོམ་རིག་དེ་དེ་ཙམ་ཞིག་གི་འཕེལ་རྒྱས་བྱུང་མི་འདུག་ར། ད་དེ་ན་ག་འདྲ་རེད་ཟེར་ན་སྨོན་ལམ་རེད། གསོལ་འདེབས་རེད། ད་ག་ནང་བཞིན་ཁྲུས་ཆུ་སྐོར་རེད། མཎྜལ་བཤད་པ་རེད། སྐྱབས་ཐོ་འདི་ཚོ་དེ་དེ་ཚོ་ད་དེ་ཙམ་ཞིག་གི་འཕེལ་རྒྱས་བྱུང་མི་འདུག་མ་འོངས་པ་ན་ཅིག་འདི་ཚོ་དེ་ཅིག་ཡར་རྒྱས་དང་གོང་འཕེལ་དང་ཨ་ནི་འདི་ཚོ་ཅིག་ཁ་སྐོང་ཞིག་བྱེད་ཐུབ་ན་དེ་ཅིག་ཡག་པོ་འདུག་བསམ་བསམ་འདྲ་བོ་ཅིག་རེད་ལགས། ལགས་སོ། ཐུགས་རྗེ་ཆེ། ཨ་ནི་གཉིས་པ་དེ་ལ་ཨ་ནི་སློབ་མ་ཨུ་རྒྱན་ནོར་འཛོམས་ལགས་དང་ལྷན་དུ་མོ་རང་གི་ཨ་ནི་ཆེད་རྩོམ་བོད་ཡིག་གི་དག་དེབ་དང་སྤྱི་ཚོགས་ཀྱི་ཡ་ལན་ཞེས་པའི་ཐོག་ལ་ང་ཚོ་གླེང་མོལ་ཞུ་གི་ཡིན། ཨ་ནི་ཨུ་རྒྱན་ནོར་འཛོམས་ལགས། ད་ངའི་དྲི་བ་ཐོག་མ་དེ་འདི་ཡིན། ད་སྤྱིར་བཏང་ནས་ང་ཚོ་བོད་རིགས་གསར་ཁང་ཁག་གི་ད་བོད་ཡིག་བཀོལ་སྤྱོད་ཀྱི་གནས་བབ་དེ་ཁྱེད་རང་ག་འདྲ་ཅིག་ལ་མཐོང་གི་འདུག་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་བོད་ཡིག་བཀོལ་སྤྱོད་ཀྱི་གནས་བབ་ད་གསར་ཁང་ཁག་ལ་བོད་ཡིག་བཀོལ་སྤྱོད་ཀྱི་གནས་བབ་དེ་ག་འདྲ་རེད་སོང་བ་ལ། སྤྱིར་བཏང་གི་ཞེ་དྲག་སྐྱོན་མི་འདུག་ཁོང་ཚོས་ཀྱི་བོད་ཡིག་བཀོལ་སྤྱོད་བྱེད་སྟངས་དེ་ལ། ཡིན་ན་ཡང་ད་ལྟ་ཁོང་ཚོས་ཀྱི་དྲ་ལམ་ཁག་དང་ཨ་ནི་ཡང་གསར་ཁང་ཁག་ཅིག་གིས་ཚགས་ཤོག་ནང་ལ་གསར་འགྱུར་སྤེལ་བ་དེ་འདྲ་ཡོད་རེད། ཁག་ཅིག་གིས་དྲ་ལམ་ཁག་ཏུ་གསར་འགྱུར་སྤེལ་བ་དེ་འདྲ་འདུག་ད་ངའི་མཐོང་སྟངས་ལ་བྱས་ན་ཨ་ནི་དྲ་ལམ་ཁག་ནང་ལ་གསར་འགྱུར་སྤེལ་བ་དེ་འདྲ་སྐྱོན་ཆ་མང་བ་ཡོད་འདུག་དེ་འདྲ་འདུག་ཞུ་ཡ་འདུག་གཞན་པ་ཞེ་དྲག་འགྲིག་བསྡད་ཀྱི་འདུག་ལགས་སོ། ཨ་ནི་ཁྱེད་རང་གིས་ད་ཞིབ་འཇུག་གི་དཔེར་ན་ད་བརྒྱུད་རིམ་དང་ཨ་ནི་གྲུབ་འབྲས་སྐོར་ཅིག་གསུང་རོགས་བྱེད་དང་། ངེད་ཀྱི་ད་ཞིབ་འཇུག་དེ་ག་རེ་རེད་ལབ་ན། ངེད་དག་དེབ་རེད། ཨ་ནི་སྤྱི་ཚོགས་ཀྱི་ཡ་ལན་ལ་ནི་འདུག་སེ་འབྲེལ་བ་དེ་ལ་ངེད་ཀྱི་ད་ལྟ་ད་བོད་ཡིག་སྤྱི་ཚོགས་ལ་ད་བོད་ཡིག་བཀོལ་སྤྱོད་ཀྱི་གནས་བབ་དེ་ག་འདྲ་འགྲོ་བཞིན་རེད་ལབ་ན། དེ་དེ་ག་འདྲ་བྱས་ལབ་ན། ངེད་ཀྱི་ད་ལྟ་VOA་ཨ་རི་རླུང་འཕྲིན་ཁང་ད་ལྟ་ང་ཚོ་གསར་ཁང་ལ་དྲ་ཚིགས་མང་པོ་ཡོད་རེད། ད་ང་ཚོ་དུས་དེབ་དང་ཚགས་པར་ཁག་དང་དེ་འདྲ་མང་པོ་ཞིག་འདུག་ད་གསར་ཁང་ལྟ་བུ་མཚོན་ན་ནི་ཁོང་ཚོས་ད་ང་ཚོ་གི་སྐད་རིགས་དེ་གཙོ་བོ་རུ་ཆགས་བསྡད་ཡོད་རེད། ད་སྐད་རིགས་དེ་གཙོ་བོ་རུ་ཆགས་བསྡད་དུས་ད་དེའི་ནང་ལ་ད་ང་ཚོ་གི་བོད་ཡིག་ད་བེད་སྤྱོད་དཔེ་མང་པོ་བྱེད་དགོས་རེད། ད་འོན་ཏེ་འདི་བྱེད་དུས་ད་ལྟ་ང་ཚོ་གི་ད་ཨ་རི་རླུང་འཕྲིན་ཁང་ལྟ་བུ་ད་ངས་དཔེ་མཚོན་དུ་ལེན་རེད། དེ་དཔེ་མཚོན་དུ་བཞག་ནས་ཨ་ནི་ངས་ཀྱི་དཔྱད་པ་བཏང་རེད། ག་རེ་ལབ་ན། དེ་ཨ་རི་རླུང་འཕྲིན་ཁང་ལ་ད་ལྟ་ང་ཚོ་གི་སྤྱི་ཚོགས་ནང་ལ་ཨ་ནི་དེའི་ཐོག་ལ་ད་ཁོང་ཚོ་གི་བརྗོད་པ་སྤེལ་སྟངས་ཡིན་ནའི་རེད། ཨ་ནི་ཁོང་ཚོ་གི་ད་དག་དེབ་ད་ཕྲད་རྣམ་དབྱེ་ག་འདྲས་འདྲ་བོ་ཞིག་སྒང་ལ་ཡིན་ན་ཡང་ཨ་ནི་དེ་སྐྱོན་ཆ་ཡོད་བསྡད་ཀྱི་རེད། ད་ཁོང་ཚོའི་སྤྱི་ཚོགས་ནས་ཡ་ད་བསམ་འཆར་མང་པོ་ཡོང་གི་རེད། སྐྱོན་ཆ་མང་པོ་ཐོན་གྱི་རེད། ཨ་འདྲ་བྱས་ཏེ་ད་ཁོང་ཚོ་བ་ཞིག་གི་ག་འདྲ་ཞིག་ད་གནས་ཚུལ་དེ་ག་འདྲ་ཞིག་རེད་འདུག་ལབ་ཡོད་དེ་ལ་ཞིབ་འཇུག་བྱས་ཡོད་ཡོད། ནང་བ་དེ་འདྲ་ཞིག་ཏུ་ད་ངས་མ་སྒྲོམ་གཞི་འདྲ་ཞིག་ག་འདྲ་འདྲ་ཞིག་བསྟན་ཡོད་ལབ་ན། དང་པོ་དེ་ལ་ནི་ཁོང་ཚོས་ཀྱི་ད་སྐད་བརྡ་དང་འབྲེལ་བ་ག་འདྲ་འདྲ་ཞིག་འདུག་བརྗོད་པ་སྤེལ་སྟངས་ག་འདྲ་ཞིག་འདུག་ཁོང་ཚོ་ག་ཞིག་འོང་དེ་བྱས་མིང་ཚིག་སྒང་ལ་གནས་བབ་དེ་ག་འདྲ་ཞིག་རེད་འདུག་ད་གསར་འགྱུར་ལ་སྤྱིར་བཏང་གི་ང་ཚོ་གི་ཚིག་བསྡུས་པོ་བྲིས་ཡོད་རེད། ཨ་ནི་མི་གོ་སླ་བོ་བྲིས་ཡོད་རེད། ད་ཨེ་འདྲ་མང་པོ་ཞིག་ལབ་བསྡད་པ་དང་། ང་གསར་འགྱུར་གྱི་ཐོག་ལ་ཞེ་དྲག་ཡག་པོ་ཧ་གོ་མི་འདུག་ད་ཀློག་ནས་ཕར་ཚུར་ཡིག་ཆ་མང་པོ་ཕར་ཚུར་ལྟ་ཨེ་འདྲ་བྱེད་དུས་ད་ཨེ་འདྲ་འདྲ་ཤེས་བྱ་འདྲ་བྱུང་སོང་། ཨེ་འདྲ་མང་པོ་གོ་སླ་བོ་དགོས་རེད། ཨེ་འདྲ་དགོས་རེད་ལབ་དུས་ད་ཚིག་རྒྱན་རིགས་བེད་སྤྱོད་བཏང་ཡ་མ་རེད། ཨེ་འདྲ་བྱེད་དུས་ད་འདིའི་ཐོག་ལ་ངས་དཔྱད་པ་དེ་བཏང་ཡོད་རེད། ཨ་ནི་དེ་ནང་བཞིན་བརྗོད་པ་སྤེལ་སྟངས་བརྗོད་པ་སྤེལ་སྟངས་ག་འདྲ་ཞིག་འདུག་འོ་འདི་གང་དཔྱད་པ་བཏང་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་གི་ད་ལྟ་དག་དེབ་དེ་ག་འདྲ་འདུག་ལབ་ནས། ལབ་རེད་ཟེར་ན་ངེད་ཀྱི་འདུག་སེ་ནི་མ་མིང་ཚིག་བཀོལ་སྤྱོད་ཀྱི་གནས་བབ་དེ་ནས་གནས་ཚུལ་བྱ་ཚིག་དེ་ནས་ཨ་ནི་ཕྲད་ཀྱི་ཆ་ཨ་ནི་དེ་ནས་ད་ལྟ་མིང་ཚིག་གཅིག་གྱུར་ཡོད་མེད་ད་ང་ཚོ་སྤྱིར་བཏང་ནི་མིང་ཚིག་མཐའ་གཅིག་ཏུ་གཅིག་རེད་ལབ་ནས་ཐ་སྙད་རིགས་དེ་ཚོ་ད་ནོར་འདུག་ལབ་ནས་འདི་ཞུ་ཡ་མ་ཁ་ཤས་ཀྱི་བྲིས་སྟངས་ལོགས་སུ་ལོགས་སུ་མང་པོ་ཡོད་ན་ཡང་ད་གསར་འགྱུར་ཁོ་རང་ནང་ལ། གསར་འགྱུར་ཁོ་རང་ནང་ལ་ནི་མིང་ཚིག་གཅིག་གྱུར་བེད་སྤྱོད་གཏང་གི་འདུག་གཏང་གི་མི་འདུག་ལབ་བརྗོད་ར་ད་ལྟ་ང་ཚོ་གི་འོ་དེ་ག་ལ་གཅིག་ལྟ་ཡ་རེད། ངེད་ཀྱིས་ཁོང་ཚོ་གིས་ད་འོ་དེ་འདི་ལྟ་ཨ་ནི་ཞིག་ཨ་ནི་དེ་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་ཡ་ལན་ཞིག་ག་འདྲས་འདུག་གསར་འགྱུར་VOA་གསར་འགྱུར་ལ་སྤྱི་ཚོགས་ཀྱི་དམངས་ནས་ཡ་ཁོང་ཚོ་གིས་ག་འདྲས་ཞིག་འདུག་ཨ་ནི་དེའི་ཐོག་ནས་ཡ་ངས་ནང་གསེས་ཁ་ཤས་ཕྱེ་རེད། ད་ལྟ་ང་ཚོ་གི་ཆབ་སྲིད་ཐོག་ནས་ཁོང་ཚོ་གི་སྐྱོན་ཆ་འདྲ་བོ་དང་བསམ་འཆར་ག་འདྲས་སླེབས་འདུག་ད་ག་ནང་བཞིན་མིང་ཚིག་བྱ་ཚིག་ཐོག་ནས་ག་འདྲས་སླེབས་འདུག་ལབ་ནས་འདྲ་ཞིག་བཏོན་ཡོད་རེད། ཨ་ནི་གྲུབ་འབྲས་འདྲ་བོ་དེ་ག་འདྲས་འདྲ་བོ་ཞིག་རེད་ལབ་ན། ད་ཁོང་ཚོ་གི་ཡ་གསར་འགྱུར་ངེད་ཀྱིས་ག་ཚོད་བཟོ་ལེ་ལབ་ན་གྲངས་ཡ་1753་ཞིག་ངས་ཀློག་ཡོད་རེད་ད། ད་འདི་ལ་ཞིབ་འཇུག་བྱས་ནས་བྱས་ཡོད་རེད། དེ་ག་ནང་བཞིན་ད་འདི་ནང་ནོར་བ་ག་ཚོད་ཡོད་ལབ་ན། ངེད་ཀྱི་གྲུབ་འབྲས་རོ་ནང་ག་རེ་བཏོན་ཡོད་ལབ་ན། དེ་འདི་ནང་དག་སྟོབས་དང་མིང་ཚིག་གཅིག་གྱུར་ཡོད་མེད་དང་འདི་ཚང་མར་ལྟ་ལེ་ཡོད། 454་ཞིག་ནོར་རེད་ད། ད་འདི་གྲུབ་འབྲས་རོ་ཆགས་བསྡད་རེད། དེ་ག་ནང་བཞིན་གྱི་ཨ་ནི་སྤྱི་ཚོགས་ཀྱི་ཡ་ལན་ལ་ཁོང་ཚོ་གིས་བདག་སྤྲོད་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལབ་ཡོད་ར་ད། འོ་འདི་བྱེད་དུས་ཨ་ནི་ད་འདི་ལ་ད་ངེད་ཀྱིས་བྱེད་ཀྱི་མི་འདུག་ལབ་ནས་བཤད་ཡོད་རེད་ད། ག་རེ་ལབ་ན། མིང་ཚིག་ཡིན་ནའི་རེད། བྱ་ཚིག་ཡིན་ནའི་རེད། མང་པོ་ཞིག་ཡོད། བསྐྱར་ནས་བསྐྱར་དུ་ཉོ་དེ་ཡང་མང་པོ་ཞིག་ཡོད། ད་འོ་འདི་འདི་བྱས་ནས་ངེད་ཀྱིས་གྲུབ་འབྲས་ཡང་བསྐྱར་དུ་ཞིག་བཏོན་ནས་བྱས་ཡོད་རེད། འོ་འདི་རང་ཡིན། ལགས་སོ། ཨོ་རྒྱན་ནོར་འཛོམས་ལགས། ད་ངའི་དྲི་བ་མཐའ་མ་དེ་འདི་ཡིན། ད་གལ་ཏེ་ཡང་གསར་ཁང་ད་བོད་རིགས་གསར་ཁང་ཚོའི་ངོས་ནས་ཡང་དཔེར་ན་བོད་ཡིག་བཀོལ་སྤྱོད་བྱེད་སྟངས་དེ་གལ་སྲིད་ཚད་དང་ལྡན་པ་ཞིག་མ་ཡོང་བ་ཡིན་ན་རོ། དེས་ང་རང་ཚོ་བོད་མི་རིགས་ཀྱི་དེ་སྐད་ཡིག་ལ་ནི་ཤུགས་རྐྱེན་རོ་དུ་མ་སོང་ནས་ག་རེ་ཡོང་སྐོར། ཤུགས་རྐྱེན་ཡོད་ན་ད། ངའི་བསམ་པ་ག་རེ་བསམ་གྱི་ལབ་ན། ད་ལྟ་ང་ཚོ་གི་ད་དེང་སང་གསར་འགྱུར་ཁག་ཡིན་ན་རེད། ག་རེ་མང་ཆེ་དྲ་ལམ་ནས་ཕར་ཚུར་འབྲེལ་བ་དང་ག་རེ་ཡིན་ན་དྲ་ལམ་བརྒྱུད་ནས་བྱེད་དུས་ཨ་ནི་ང་ཚོ་གི་དྲ་ལམ་འདི་ཨ་ནི་ཁྱབ་ཚད་འདི་མྱུར་པོ་ཞིག་ཡོད་ར་ད། འོ་འདི་དེ་ག་ནང་བཞིན་ཨ་ནི་ང་ཚོ་ག་རེ་གསར་འགྱུར་འདི་ཀློག་མཁན་མང་པོ་ཞིག་ཡོད་རེད། ད་ལོ་དེང་སང་ཀློག་མཁན་མང་པོ་ཞིག་ཡོད། ཨ་ནི་འོ་འདི་བྱེད་དུས་ད་ཁོང་ཚོ་གི་བོད་ཡིག་བཀོལ་སྤྱོད་ཚད་ལྡན་ཞིག་མེད་ན། བོད་ཡིག་བཀོལ་སྤྱོད་བྱེད་སྟངས་ཚད་ལྡན་ཞིག་མེད་ན་ཤུགས་རྐྱེན་ག་རེ་བྱེད་ལབ་ན། ད་ང་ཚོའི་ཀློག་པ་པོའི་གསར་འགྱུར་ལ་ཡིད་ཆེས་ཞིག་ཡོད་ར་ད། འོ་འདི་ད་བརླག་འགྲོ་རེད་བསམ་གི། ད་འདི་གཙོ་བོ་རེད་བསམ་གི། དོར་འགྲོ། ཡིད་ཆེས་དེ་དོར་འགྲོ་རེད་བསམ་གི། དེ་གཙོ་བོ་བྱས། དེ་ལ་བརྟེན་ནས་ད་ང་ཚོ་གི་ག་རེ་ད་བོད་ཀྱི་སྐད་ཡིག་ད་ཡིད་ཆེས་དོར་འགྲོ་བ་འདི་བྱས་ན་དེ་ལ་བྱས་ཨ་ནི་དེའི་རྒྱུ་མཚན་ད་ཀློག་མཁན་ཡང་ཉུང་འགྲོ། ཀློག་མཁན་ཉུང་འགྲོ་འདི་བྱེད་དུས་ད་ང་ཚོ་བོད་ཀྱི་སྐད་དང་ཡི་གེ་ད་དེ་ཚང་མ་ག་ལེ་ག་ལེ་ཉམས་ཆག་འགྲོ་རྒྱུ་ད་ནི་ཨ་ནི་རིག་གཞུང་དང་ཉམས་ཆག་འགྲོ་ད་འོ་འདྲ་ཞིག་མཐོང་གི་འདུག་ཨ་ནི་དེ་རིང་བོད་ཀྱི་བརྙན་འཕྲིན་གྱི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་སྐལ་བཟང་དཔལ་ལྡན་དང་ཨོ་རྒྱན་ནོར་འཛོམས་ལགས་གཉིས་ནས་ཨ་ནི་ཁོ་རང་གཉིས་ཀྱིས་ཨ་ནི་མཐར་ཕྱིན་གྱི་ཨ་ནི་ཆེད་རྩོམ་གྱི་བརྗོད་གཞིའི་ཐོག་ལ་གླེང་མོལ་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡིན། ཐུགས་རྗེ་ཆེ།